ཨོ། ཨ་ཅག་འདི་ལ་དྭགས་ནས་ཡིན་པས། ལའོ། ཁྱེད་རང་མིང་ལ་ག་རེ་ཡིན། ང་བློ་བཟང་སྒྲོལ་མ། བློ་བཟང་སྒྲོལ་མ། ད་ལྟ་ག་བ་ལ་ཡོད། ལ་དྭགས་ག་བ་ལ་ཡོད། ང་ད་ལྟ་ལ་དྭགས་གླེ་ལ་ཡོད། ཨ་ནི་སྔོན་མ་ཁྱེད་རང་ལ་དོན་གྲུབ་བཀྲ་ཤིས་ལ་དྭགས་གླེ་གི་གཞིས་འགོ་ཡོད་པའི་སྐབས་སུ་ལ་ཨ་ནི་ཁྱེད་རང་ལ་མི་ཚོགས་མང་པོ་དཀྱིལ་ལ་རྡུང་རེད་ལ་འདི་འདྲའི་སྐད་ཆ་གོ་སོང་། འདི་དངོས་གནས་རེད། ག་འདྲས་རེད་བས། འདི་དངོས་གནས་རེད་ལ། ངའི་ས་ལ་རྙོག་དྲ་ཏོག་ཙམ་ཅིག་བྱུང་ནས། དེ་ཡང་སྐུ་ངོ་དོན་གྲུབ་བཀྲ་ཤིས་ཀྱིས་ང་ལ་ཨ་མཆོག་གོ་མ་གོ་ཅིག་ལ་ང་ནི་ཨ་མཆོག་ཏོག་ཙམ་སྐྱོ་བོ་འདུག་ཟེར། འདི་འདྲས་ཅིག་མ་འདྲ་ངས་ཀྱི་སྐུ་ངོ་ལ་ངས་འདི་འདྲས་རྩོད་པ་འགྲོ་ལོ་ཡིན། འདི་ནི་ང་བྱས་མེད། འདི་འདྲས་ཁོས་ཨ་མཆོག་གོ་མ་གོ་ཅིག་ལ་ངས་ས་ཡི་རྙོག་དྲ་ཅིག་ལ་ང་ལ་འགྲམ་ལྕག་གཞུས་ནས་འགྲམ་ལྕག་ཅིག་གཞུས་བྱུང་། རྒྱ་ཤོག་གི་དཀྱིལ་མ་དཀྱིལ་མ་ཁོ་རང་ལ་ང་འགྲམ་ལྕག་ཅིག་གཞུས་བྱུང་། ཨ་ལས། ཨ་ནི་ད་ལྟ་ཨ་ནི་ཁྱོད་ད་ལྟ་ཨ་ནི་གཞིས་ཆགས་ག་བ་ལ་ཡིན། ད་ལྟ་ཀེམ་ཁ་དེ་དུས་ག་ལ་ཀེམ་ཁ་ག་བ་ལ་རེད་བས། ང་དེ་དུས་ག་ལ་རྒྱ་ཤོག་གཉིས་པ་རེད། དེ་རྒྱ་ཤོག་གཉིས་པའི་བརྒྱ་དཔོན་ཨ་ལིག་དང་བརྒྱ་དཔོན་ཚེ་རིང་དཔལ་འབྱོར་ཟེར་གི་རེད། བརྒྱ་དཔོན་ཨ་ལིག་དང་ནོར་བུ་རྡོ་རྗེ་ཁོ་གཉིས་ཀྱིས་ཁོ་གཉིས་བྱས་ཏེ་ཁོ་གཉིས་མགོ་བྱས་ནས་དེ་ང་རྒྱ་ཤོག་ནས་ཕུད། ངའི་ཕྲུ་གུ་སློབ་གྲྭ་ནང་ལ་ཕུད་ཡག་གི་འཆར་གཞི་བྱས་ཏེ་ཁོ་སྐུ་ངོ་འདི་སློབ་གྲྭ་བུ་ཁྱིམ་བཀའ་དྲིན་ཅན་གྱི་དེ་མ་དགོས་ཟེར་གྱི་ཁོང་ཚོ་གི་བཞག་དུས་དེ་མ་འགྲིག་ཕུད་ཡག་བྱས། ཁོ་ཨེ་འདྲས་ཁོང་ཚོ་གི་ཨེ་འདྲས་བྱས་ཀྱི། ཨ་ནི་ཁྱོད་དེ་དུས་དོན་གྲུབ་བཀྲ་ཤིས་གཞིས་འགོ་ཡོད་པའི་སྐབས་སུ་ལ་ཨ་ནི་ལས་ཁུངས་ལ་སྐད་བཏང་། ཨ་ནི་མཚན་རྟགས་བསྡུས། ཨ་ནི་ཁྱོད་སློབ་ཕྲུ་གུ་དང་ཁྱེད་རང་ཚང་མ་གཞིས་ཆགས་ནས་ཕུད་རེད་བ། དོན་གྲུབ་བཀྲ་ཤིས་ཀྱིས། ཁོང་ཚོ་གི་འདི་བྱས་ཏེ་རྒྱ་ཤོག་གི་ཕུད་བྱས་ཏེ་སྐུ་ངོ་གི་ལས་ཁུངས་ལ། རྒྱ་ཤོག་བརྒྱ་དཔོན་དང་ཁོང་ཚོས་ཀྱི་ཨོ་སྐུ་ངོ་ནང་ནས་ཁོ་མོ་ཐིང་ཁོ་ཟེར་དུས་སྐུ་ངོ་ལས་ཁུངས་ལ་ཅང་ཙབ་ཙབ་མེད་པ་ཡི་གེ་བཏང་། འདི་བུ་ཁྱིམ་སློབ་གྲྭ་ལ་ཡི་གེ་བཏང་ཨེ་འདྲ་བྱས་རེད། ཨ་ནི་བོད་ཁྱིམ་སློབ་གྲྭ་གི་ཕུད་ཟེར་བ་ཨ་ནི་ཕྲུ་གུ་གཉིས། ཨོ་བོད་ཁྱིམ་སློབ་གྲྭ་གི་དགེ་ལགས་དྲིན་ཅན་ཁོ་བོའི་གི་ཕུད་མ་བྱུང་། སློབ་གྲྭ་འདི་འདྲའི་རང་རང་འདྲ་བཞག་རེད། དེ་མ་འདི་ཁོང་ཚོ་གི་འཆར་གཞི་ལ་ད་ངས་ཚང་མ་ཕྲུ་གུ་གཉིས་པོ་དང་ང་ཚོ་ང་ད་ས་ས་ས་ཅིག་གི་ད་ཅིག་འདི་གི་ཅིག་རྙོག་དྲ་ཅིག་ལ་གནས་སྟངས་རེད། ངའི་ཕྲུ་གུ་གི་ནོར་འཁྲུལ་ག་རེ་ཡོད་ན་ཅི་ཤེས་ཁོས་ངའི་ཕྲུ་གུ་གཉིས་པོ་ཁོ་ཕུད་ཡག་གི་འཆར་གཞི་ཁོང་ཚོ་གི་བྱས་རེད། འདི་ཚོའི་ཁ་ན་བོད་ཁྱིམ་བཀའ་དྲིན་ཅན་གི་ངའི་ཕྲུ་གུ་གཉིས་ད་བཞག་བྱུང་། ཕི་སི་ཀལ་མ་ཡོང་རང་འདྲ་བཞག་བྱུང་། ཨ་ནི་ཁྱོད་ལ་ཐོབ་ཐང་དང་ཀེམ་ཁ་འདི་ད་ལྟ་ཐོབ་ཐང་དང་གེ་གེ་དགུ་ཅིག་ཡོད་མ་རེད་བ། དེ་ཚིག་ཚིག་ཡང་འདོད་རག་མ་བྱུང་། ང་2011ནས་བྱས་ནས་ང་ཅི་གང་མེད་པ་ང་འདི་འདྲའི་རྒྱ་ཤོག་མེད་པ་ང་འདི་འདྲའི་དེ་ཡིན། གོང་གི་འདི་འདྲའི་བཅུ་པ་བྱས་ནས་བཅུ་པའི་ལོ་དེ་རྒྱ་ཤོག་ཕུད་བྱུང་། ཕྲུ་གུ་ལོ་5ཡིན། འདི་འདྲའི་བྱེད་དུས་ང་ལ་ང་ཐོབ་ཐང་ཅི་ཡང་མེད། ང་ཡིན་འདྲའི་དེ་ཡིན་དེ་ཁོང་ཚོ་གི་ང་འདི་འདྲའི་ཡར་མ་ལ་ང་ཚོ་མ་བུ་གསུམ་གྱི་ལྟོ་གོས་གསར་དགོས་རེད། འདི་འདྲའི་རེད་ལས་ལྟོ་གོས་རེ་གསར་ང་འདུག་ག་ཟེར་ན་ཁང་པའི་ཐོག་ལ་གཅིན་པ་བླུགས་བཞག་གི་འདུག་ཡང་མཚམས་མཚམས་བོ་ག་ལ་དྭགས་གྲང་མོ་རེད། བོ་ག་བཏང་དགོས་རེད། བོ་ག་དེ་བཏང་སའི་ནང་ལ་འགྱིག་དམ་འདི་འདྲས་བླུགས་འདི་འདྲས་བྱས་བཞག་འདུག་ཁང་པའི་སྒོ་ལ་སྒོ་ཡོལ་ཡོད་ན་འདི་འདྲ་ལ་སྐྱག་པ་དྲུལ་བཞག་གི་འདུག་སོག་པ་དོ་འདི་འདྲས་དྲུལ་བཞག་གི་འདུག་ཡང་དེ་ཁང་པའི་ཐོག་ཁ་ལ་ང་སོ་ལར་འདི་འདྲས་སྔས་མ་སྔས་མ་གློག་འདི་འདྲས་དཀའ་ངལ་ཡོད་རེད། འདི་ལ་སོ་ལར་པི་ལེ་བྱོས་འདི་གོ་བཅག་བཞག་གི་འདུག་དེ་འདྲའི་ང་ལ་བརྙས་བཅོས་མང་པོ་བཏང་དུས་ང་དཔེ་མི་སྲིད་མི་ང་དཀའ་ལས་མྱངས་བྱུང་། ལོ་ག་ཚོད་དཀའ་ལས་མྱངས་སོང་། 2011ནས་རེད་པས། 2011ནས། དེ་ད་ལོ། ད་ལོ་ང་དེ་བྱས་བྱུང་། ཁོང་ཚོ་གིས་འོ་དེ་འདྲ་བྱས་ད་ང་དཔེ་ཤི་ཡོང་བསམ། ང་དཀའ་ལས་འགྲོ་བྱུང་། ང་དཔེ་མ་སྲིད་དཀའ་ལས་ད་ལྟ་བར་དུ་འོ་དེ་ང་དེ་འདྲ་བྱས་ནས་དཀའ་ལས་མྱངས་བྱུང་། ངས་ཆུ་འཐུང་ཡ་ངས་མ་དེ་འདྲ་ཡོད་དེ་རྒྱ་ཤོག་གི་སྤུས་ང་རང་གི་ཆུ། ང་རང་པེ་ཤག་སྤྲད། ང་5000ཟིན་འགྲོ་ཅིག་པེ་ཤག་སྤྲད། ཉི་མ་རྟག་པར་མི་སེར་ལ་འགྲོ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 ་འདི་འདྲ་བྱས་ཏེ་ཆུ་ནང་ལ་འཐེན་ཞོར། འདི་དེ་ཁོང་ཚོ་རྒྱ་ཤོག་གཉིས་པའི་མི་མང་མི་མང་མ་རྩ་ལས་བྱེད་ཀྱི་བཅས་རྒྱལ་བ་ཨ་ལེགས་དང་ནོར་བུ་རྡོ་རྗེ་ཁོ་གཉིས་རེད་ད། ཨ་ནི། ཡང་གི་གོ་འདི་བྱས་ཁོ་ཚོ་གི་ཨ་བཅས། འདི་ག་ལ་སྐུ་ངོ་འདི་འདི་རེད་བ། སྐུ་ངོ་དོན་གྲུབ་བཀྲ་ཤིས་རེད་བ། སྐུ་ངོ་དོན་གྲུབ་བཀྲ་ཤིས་རེད། སྐུ་ངོ་ལ་ཞུ། སྐུ་ངོ་ཞུས་ནས་ད་ཨ་ནི་ཁྱོད་2010 རེད། ཁྱོད་ཨ་མཆོག་ཡི་སྐྱེ་བོ་སྐྱེ་བོ་འདུག་ཟེར། ཨ་ནི་2011ལ་ཁྱོད་ཕུད་པའི་སྐབས་སུ་ལ་སྐུ་ངོ་འདི་ལ་དྭགས་ཀྱི་སྐུ་ངོ་འདི་དོན་གྲུབ་བཀྲ་ཤིས་རེད་བ། ཨོ་དོན་གྲུབ་བཀྲ་ཤིས་ཚོས་དེ་འདྲ་གཅིག་ལ། ཨ་ནི་ཁྱོད་དོན་གྲུབ་བཀྲ་ཤིས་ཀྱིས། དོན་གྲུབ་བཀྲ་ཤིས་ང་རྡུང་བྱུང་། དོན་གྲུབ་བཀྲ་ཤིས་ཀྱིས་རྡུང་སོང་བ། མི་ཚོགས་མང་པོ་དཀྱིལ་ལ། ཨོ་རྡུང་ང་མང་པོ་ཞིག་རྡུང་། མི་ཚོགས་རྒྱ་ཤོག་གི་དཀྱིལ་མ་ལ་ང་རྡུང་རེད། ད་ང་ཐང་ག་དེ་དེ་དེ་རེད། ཉེ་ར་ཉོ་དེ་འདྲ་མ་རེད། རྒྱ་ཤོག་གི་དཀྱིལ་མ་ལ་ང་འགྲམ་ལྕག་གཞུས་ནས་འགྲོ་སོང་། ཨ་ལེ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 ། ཡ་ཡ་ཡ། ཨ་ནི་ད་ཡ་ཡ་ད་ཁྱོད་རང་སེམས་ཁྲལ་མ་བྱེད། ཁྱེད་རང་ལ་སུ་གཅིག་གིས་སྡིགས་ར་བཏང་རྫིག་རྫིག་བྱས་དེ་འདྲ་བྱེད་ཀྱི་མ་རེད། ང་ཚོ་འདི་ནི་མ་ག་རེ་དགོས་ན་ཁྱེད་རང་ལ་སྲུང་སྐྱོབ་བྱེད་དགོས་ནི་རེད། ལ་དྭགས་ཀྱི་ ཁྲིམས་ལ་ཡར་གཏུགས་པ་ཡིན་ན་རེད། ད་ག་ནང་བཞིན་གྱི་བོད་གཞུང་གི་ཁྲིམས་ཁང་ལ་གཏུགས་པ་ཡིན་ན་རེད། སྐུ་ངོ་ལ་བཀའ་བློན་ལ་ཞུ་བ་ཡིན་ན་རེད། ནང་སྲིད་བཀའ་བློན་ལ་ཞུ་བ་ཡིན་ན་འདི་ཚོ་གནས་ཚུལ་འདི་ཚོ་ཆ་ཚང་ང་ཚོ་རྗེས་ལ་རབ་དང་རིམ་པ་བྱས་ནས་འདི་བྱེད་ཀྱི་ཡིན། ཨ་ནི་ཁྱོད་རང་ཞེད་དགོས་མ་རེད། ཨ་ནི་ཁྱེད་རང་ད་ལྟ་ཁྱེད་མའོ་གསུམ་དང་ཁྱེད་རང་དང་དེ་ནི་སྤུ་གུ་གཉིས་འདུག་བ། ལགས་ལགས། ཨ་ནི་ཁྱེད་རང་ད་ལྟ་ཡང་ད་ལྟ་ཁྱེད་རང་བུ་མོ་ད་ལོ་ག་ཚོད་སླེབས། འཛིན་གྲྭ་10པ། བུ་མོ་འཛིན་གྲྭ་10པ་ཡིན་པ། 2011ལ་བུ་མོ་འཛིན་གྲྭ་10པ་རེད་ཤག་ད་ད་ལྟ་བུ་མོ་ལོ་ག་ཚོད་སླེབས་སོང་། ད་ལྟ་བུ་མོ་ལོ་25། བུ་མོ་ལོ་25། ཡ་ཡ། བུ་མོ་ལོ་25བྱས། ད་བུ་མོ་སློབ་གྲྭ་འགྲོ་གི་ཡོད་རེད། ག་འདྲས་རེད། བུ་མོ་ད་ལྟ་སློབ་གྲྭ་མེད་དེ། སྔས་མ་མོ་ཁོ་འཛིན་གྲྭ་འདི་ལྡི་ལི་སློབ་གྲྭ་དང་འདི་པའི་འགྲོ་རེད། ང་ལ་འདི་འགྲོ་རེད། ཏཱ་ལའི་བླ་མའི་ཀོ་ལེཇ་འགྲོ་རེད། འདི་ནས་ང་ནི་དེ་ང་རང་དེ་ན་ཡ་དཀོན་པོ་ན་ཡ་དེ་ཟུག་མང་པོ་དང་ཨེ་འདི་འདུག་དེ་ང་ཚེར་པོ་དེ་ལོག་འོང་རོགས་ཟེར་ནས། ད་ང་རྒྱ་ཤོག་ཡོད་མ་རེད་ཡ། ང་དཔེ་སེམས་པ་སྐྱོ་ནས་ང་དཔེ་མི་སྲིད་དཀའ་ངལ་འཕྲད་ནས། ང་བུ་མོ་ལོག་འོང་རོགས་གྱིས། ཁྱོད་ངའི་མཉམ་པོ་བསྡད་རོགས་གྱིས། ང་རང་ཤི་ན་ནི་ངའི་ཕྲུ་གུ་ལ་ལྟ་མཁན་མེད་རེད་ཟེར་ནས་ངའི་བུ་མོ་ལོག་འོང་རོགས་ལབ་ཡིན། བུ་མོ་ལོག་ཟེར་ད་ནི་ང་རང་མཉམ་བཞག་ཡོད། ཨ་ཡ། ད་བུ་མོ་དམིགས་བསལ་སློབ་གྲྭ་འགྲོ་ཡ་དང་སློབ་སྦྱོང་འདི་འདྲ་གང་ཡང་ཡོད་མ་རེད་བ། ད་ལྟ་ཁ་སང་སློབ་སྦྱོང་འཛིན་གྲྭ་15། སློབ་སྦྱོང་འཛིན་གྲྭ་15ཐོན། འཛིན་གྲྭ་15། ད་དམིགས་བསལ་ད་ལས་ཀ་གང་ཡང་མེད་རེད་བ། ད་ནི་ལས་ཀ་ཅི་ཡང་མེད། ཨ་ལས། ཡ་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 ཡ། ཨ་ནི་བུ་ད་ལྟ་ག་རེ་བོད་ཁྱིམ་སློབ་གྲྭ་ལ་ཡོད་རེད་བ། ལོ་ལོ་བོད་ཁྱིམ་སློབ་གྲྭ་རེད། ཡ་ཡ། ད་རེད་རེད། ད་ཁྱོད་རང་ཞེད་སྣང་བྱེད་དགོས་མ་རེད། ཁྱེད་རང་མིང་ལ་བློ་བཟང་སྒྲོལ་མ་རེད་ཤག་ཁྱོད་རང་ཞེད་སྣང་བྱེད་དགོས་མ་རེད། མི་གིས་སྡིགས་ར་བཏང་དགོས་མ་རེད། འཛམ་བུ་གླིང་ཚང་མ་དེང་སང་ལྟ་བསྡད་ཀྱི་རེད། དེང་སང་དྲ་རྒྱ་གི་དུས་ཚོད་རེད། དེ་ནི་ང་ཚོས་ཕྱི་ནང་གསང་གསུམ་ག་བ་ནས་ལྟ་དགོས་ན། ག་རེ་རོགས་པ་བྱེད་དགོས་ན་ང་ཚོ་རོགས་པ་བྱེད་ཀྱི་ཡིན། ག་བ་ཞུ་གཏུག་ཞུ་དགོས་འདུག་རྒྱ་གར་གཞུང་ལ་ཞུ་གཏུག་ཞུ་དགོས་འདུག་ཁྱེད་རང་ལ་འོ་ནས་སོང་ཁོང་ཚོ་གིས་ད་ང་ཚོ་བོད་པ་སྤྱི་ཚོགས་ཆུང་ཆུང་རེད། མཚམས་མཚམས་སྡིགས་ར་བཏང་གི་རེད། མཚམས་མཚམས་གཅིག་ལ་གཅིག་བརྟེན་བྱས་ནས་ཁོ་དོན་གྲུབ་བཀྲ་ཤིས་ཀྱིས་མི་བཏང་སྲིད་ཀྱི་རེད། འདྲ་མི་འདྲ་ག་རེ་ཡིན་ན་བྱེད་སྲིད་ཀྱི་རེད། ང་ཚོ་ལབ་ཐུབ་ཀྱི་མ་རེད། མི་ལ་མངོན་ཤེས་ཡོད་མ་རེད། ག་དུས་ནས་ཡིན་སྲིད་ཀྱི་རེད། དང་པོ་ངེད་ལ་མི་སུ་ཡིན་ན་ཡག་པོ་དྲང་པོ་ཅིག་ཡ་ཡ་སླེབས་འདུག་གོང་ནས་སླེབས་འདུག་མི་འདི་མ་རབས་ཆེ་རུ་ཆེ་རུ་ཧམ་པ་ཆེ་རུ་ཆེ་རུ་འགྲོ་གི་འདུག་བ། འདི་འདྲ་ཡོད་དུས་ཁྱོད་རང་ལ་སྲུང་སྐྱོབ་བྱེད་དགོས་འདུག་རོགས་པ་ག་རེ་བྱེད་དགོས་འདུག་ང་ཚོ་འདི་ནས་རོགས་པ་བྱེད་ཀྱི་ཡིན། ཁྱེད་རང་ལ་ད་2011ནས་ཁྱོད་རང་དོན་གྲུབ་བཀྲ་ཤིས་གཞིས་འགོ་ཡོད་དུས་ཁྱོད་རང་ལ་ཕུད་རེད་བ། གཞིས་ཆགས་ནས་ཕུད་རེད། ཡ་ཡ་ཡ་ཡ། ཧ་གོ་སོང་། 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 ཡ་ཡ་ཡ། ད་ད་ལྟ་ཁྱོད་རང་ཨ་ནི་སྔོན་མ་ཁྱོད་རང་ལ་དྭགས་ནས་ཡོད། བྱང་ཐང་ལ་ཡོད་ས་རེད་པས། ད་ལྟ་ང་ལ་དྭགས་ལ་ཡོད། ལ་དྭགས་གླེ་ཁོ་རང་ལ་ཡོད། ལ་དྭགས་གླེ་ལ། ཡ་ཡ། ཨ་ནི་སྔོན་མ་ཁྱོད་བྱང་ཐང་ཕྱོགས་ནས་རེད་པས། བྱང་ཐང་ཕྱོགས་ནས་ལ་དྭགས། སྔོན་མ་ང་བྱང་ཐང་རེད། བྱང་ཐང་ལ། བྱང་ཐང་བྱས་ན་ང་99ལ་ང་ལ་དྭགས་ལ་གླེ་ལ་སླེབས་ཏེ། གླེ་ལ་སླེབས་མི་དེ་ནས་ལ་ང་བརྒྱ་ཤོག་གཉིས་པ་ལ་བྱོན་ཏེ། ཨ་ནི་བརྒྱ་ཤོག་གཉིས་པ་རྗེས་ལ་ཁྱོད་ལ་ཕུད་རེད་བ། འོ་ཁོང་ཚོ་གི་ཕུད་རེད། ང་ད་ངའི་ད་སྐྱོན་ཁོ་ད་ས་ཆ་ཏོག་ཙམ་ཅིག་ཅིག་སྐྱེ། རེད་རེད། ཨ་ནི་ཁྱོད་རང་ཐོབ་ཐང་ད་ལྟ་ཐོབ་ཐང་ཁེ་དགུ་ཅིག་ཡོད་མ་རེད་བ། ཐོབ་ཐང་ཁོ་ཚོས་ད་ལོ། ཅི་ལ་ཐོབ་ཐང་མེད་རེད། ང་ཙམ་ཅིག་ཐོབ་ཐང་། ང་འཐུང་ཡག་གི་ཆུ་དེ་ཁོང་ཚོ་གིས་བཅད་རེད། ཆུ་འཐུང་ཡག་ཆུ་དེ་བཅད་རེད། ད་ད་ལོ་འདྲ་བོ་ཅིག་ང་ཕུད་རེད། སང་ཉིན་དེའི་ནམ་རྒྱུན་ལོ་དེ་ནོར་བུ་རྡོ་རྗེ་དང་རྒྱལ་པོ་ཨ་ལེ་གཉིས་པོ་ང་ཕུད་རེད། ཕུད་དུས་གང་ལ་ཁོ་རང་ད་ལོ་དེ་ང་ཕུད་རེད། དེ་ནམ་རྒྱུན་ལོ་དེ་ཧ་གོ་སོང་། ཁོ་རང་ཚོ་ཁང་པ་སྐོར་ར་བཅད། ཚང་མ་མགོ་ནས་གཞུག་ནས་ཁང་པ་བཅད་སོང་། ང་ཁང་པ་དེ་འདྲ་མེད། ཆུ་ཁྱོག་དེ་འདྲ་གྱང་ར་ཏག་ཏག་ཏོག་ཙམ་ཞིག་རྩིས་ཀ་བྱས་ནས་འདི་སྤུ་ར་ཁོང་ཚོ་གི་ང་འདི་ར་ཅིག་ལ་གནས་བཏང་ནས་ངའི་མའུ་གསུམ་དེ་ཕུད་རེད་ལ། ཨ་ལས། ཡ་ཡ། ད་སྐུ་ངོ་འདི་དོན་གྲུབ་བཀྲ་ཤིས་རེད། དོན་གྲུབ་བཀྲ་ཤིས་ཀྱིས་ཁྱོད་རང་ལས་ཁུངས་ལ་སྐད་བཏང་། ཁོ་གིས་ང་འགྲམ་ལྕག་གཞུས་རེད། ང་ག་རེ་བྱས་ན་ངའི་ཕ་མ་མ་རེད། ང་འགྲམ་ལྕག་གཞུས་ནས་དཔེ་སེམས་སྐྱོ་བོ་བྱུང་། ང་དཔེ་མི་སྲིད་ཀྱི་སེམས་ཕམ་པོ་བྱུང་། ལས་ཁུངས་ལ་བཀུག་སོང་། ལས་ཁུངས་ལ་ཚུར་སྐད་བཏང་སོང་། ཨོ་ལས་ཁུངས་ལ་བཀུག་ལས་ཁུངས་མ་རེད། བརྒྱ་ཤོག་ཁོ་རང་ལ་འོང་ནས་དེ་བརྒྱ་ཤོག་དཀྱིལ་མ་ནས་ང་འགྲམ་ལྕག་གཞུས་རེད། ཨ་ལས་ལ། ཨ་ནི་རྗེས་ལ་ཁྱོད་ལས་ཁུངས་ལ་དོན་གྲུབ་བཀྲ་ཤིས་ལས་ཁུངས་ལ་ཁྱོད་རང་ལ་ཡི་གེ་བཏང་། ཡི་གེ་བྲིས་བཅུག་སའིན་རྒྱབ་བཅུག་བྱེད་བཅུག་སོང་ཨ་ཁྱོད་རང་ལ། དོན་གྲུབ་བཀྲ་ཤིས་ལས་ཁུངས་ཁོ་རང་ལ་ང་དེ་སའིན་རྒྱབ་ཨིན་དེ་བྱེད་བཅུག་མ་བཅུག་ང་ལ་བྱེད་འཇུག་བཅུག་མེད་རེད། ད་བརྒྱ་ཤོག་ཚང་མ་གི་རྒྱལ་དཔོན་དང་ད་དེ་རིགས་ཀྱི་ང་ཁོ་བརྒྱ་ཤོག་ལ་ཕུད། མི་མང་ཚང་མ་སྐུ་ངོ་ཁོ་རང་གི་ལས་ཁུངས་ལ་སྐད་བཏང་ཕུ་ར་སའིན་རྒྱབ་བཅུག་རེད། ཨ་ལས་སྐུ་ངོ་གིས། ང་ཕུད་ཡིན་ཟེར་ནས། ཨོ་སྐུ་ངོ་ལས་ཁུངས་ལ་མི་མང་གི་སའིན་རྒྱབ་བཅུག་རེད། ད་ང་སའིན་རྒྱབ་བཅུག་མེད་རེད་ད། ཨ་ལས་ལས། ཡ་ཡ་ཡ་ཡ། ཧ་གོ་ས་གོ་ས། ད་བྱས་ན་ཁོ་སྐུ་ངོ་གི་ལས་ཀ་བྱེད་རོགས། སྐུ་ངོ་ཁོ་རང་གི་འགྲིག་མི་འདུག་བ། གནས་སྟངས་ག་རེ་ཡིན་ན་ཐབས་ཤེས་བྱེད། གལ་སྲིད་སྤོས་ན་ས་ཆ་གཞན་པ་ལ་ཁོ། ཡ་ཡ་ཡ། ད་དུང་ཁོ་ད་རུང་དེ་ང་བཞུགས་ས་མ་ཡོང་ཅིག་ངའི་བཞུགས་ས་མ་ཡོང་རེད། ང་སྔས་མ་ཁྱོ་ག་གྲོངས་རེད། ངའི་བཞུགས་ས་མ་ཡོང་ཅིག་ལ་བརྙས་བཅོས་དེ་འདྲས་བཏང་། དེ་ནས་ཁོ་འདི་ལ་འགྲོ་ག་བྱས་སོང་ཅི་ཟེར། སྤྱི་འཐུས་ལ་ལངས་ནས་ང་ཟེར་འདོད་དེ་ཞེ་པོ་འདུག་ང་ནི་བྱང་ཐང་གི་ལུག་འཚོ་མཁན། ར་ལུག་འཚོ་མཁན། བྱང་ཐང་ལུག་རྫི་རེད། ང་ཅི་ལ་ལབ་ཤེས་མི་འདུག་ང་ལོ་11སྔོན་ནས་བསྡད་ཡིན། ལོ་11བར་དུ་ཡ་དཀའ་ངལ་འཕྲད་ཟེར་བ། ཨོ་ལོ་11བར་དུ་ང་སྔོན་ནས་བསྡད་ཡིན། ད་མི་ཚེ་སྔོན་ནས། ཨ་ལས་ལོ་11་བར་དུ་ངུ་ནི་ཨ་ནི་ཁྱོད་དོན་གྲུབ་བཀྲ་ཤིས་སྤྱི་འཐུས་ཡོད་པའི་སྐབས་སུ་ནི་ཁྱོད་མི་མང་གི་ལ་བཤད་ཐུབ་མ་ཟད་ཁོང་ང་ལ་འདི་འདྲ་འདི་འདྲ་བཤད་ཚུལ་ཅི་ཡིན། ང་གཙང་དག་ལུག་རྫི་རེད། ང་ག་རེ་བཤད་ཐུབ་ཡོད་རེད། ང་ཅི་རེ་བཤད་མ་ཐུབ་མ་འདུག་ང་ད་ངུ་ནི་ང་དེ། ཡ་ཡ་ཡ་ཡ། ཡ་ཡ་ད་ཁྱོད་སེམས་ཁྲལ་མ་བྱེད་ཡ། སེམས་ཁྲལ་མ་བྱེད། ཁྱེད་རང་སེམས་ཁྲལ་མ་བྱེད། ང་ཚོ་ག་རེ་བྱེད་ན་འདི་བྱེད་ཆོག་གོ་ལོ། ཡ་ཡ་ཡ་ཡ། ལགས་སོ་ལགས་སོ། ལགས་སོ་ལགས་སོ། ཨོ་ད་དེ་དོན་གྲུབ་བཀྲ་ཤིས་ཀྱི་གནས་སྟངས་འདི་འདྲ་རེད་ཤག་ལས་ཀ་འདི་འདྲ་བྱེད་འདུག་བ། ལ་དྭགས་གླེ་དང་། གླེ་བྱང་གཉིས། གླེ་དང་ལ་དྭགས་གླེ་དང་བྱང་ཐང་ལ་འདི་འདྲ་བྱེད་ཤག་སྐུ་ངོ་ཡིན་པའི་སྐབས་སུ་ལ་2011་ནས་འདི་འདྲའི་དཀའ་ངལ་ཆེ་ཤག་དཀའ་ངལ་འདི་འདྲ་སྤྲད་འདུག་དེ་འདྲའི་དཀའ་ངལ་སྤྲད་པ་ཙམ་གཅིག་པོ་མ་ཡིན་པ་ད་དུང་མི་ཁ་ཤས་འདི་འདྲ་ལ་དཀའ་ངལ་འདི་འདྲ་མི་མང་ལ་དཀའ་ངལ་སྤྲད་ཤག་ཨ་ནི་བཟའ་ཚང་བར་ལ་བསྡད་ཤག་བཟའ་ཚང་བར་ལ་དཀྲུག་ཤག་སྐྱབས་མགོན་རིན་པོ་ཆེ་གི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་ད་ཅིག་གི་ཆེད་དུ་ང་ཚོ་གི་སེམས་ཅན་གྱི་སྲོག་ཐོག་སེམས་ཅན་དེ་ནི་ཚེ་ཐར་བཏང་། སྲོག་ཐོག་དེ་ནི་ཚེ་ཐར་བཏང་། དེ་འདྲའི་བྱས་ཀྱི་པེ་ཤ་དེ་འདྲ་ཟ་ཤག་དེའི་པེ་ཤ་དེ་གི་མོ་ཊ་འཁོར་ལོ་གསར་པ་ཉོས། སྣུམ་བླུགས། མོ་ཊ་སྣུམ་བླུགས་འདྲ་མེད་དེ་བྱས་ཤག་ཨོ་དེ་ཙམ་གཅིག་པོ་མ་རེད། ད་ད་ལྟ་སྤྱི་འཐུས་སྒང་ལ་ད་ཨ་ཅག་དེ་ལ་ཡིག་དང་སྤྱི་འཐུས་བྱེད་སྤྱི་འཐུས་རེད་ཤག་སྤྱི་འཐུས་འགྲོ་གི་འདུག་ང་ག་འདྲ་ཞིག་སྐད་ཆ་བཤད་དགོས་རེད་བས། སྐད་ཆ་གལ་སྲིད་དེ་འདྲ་བཤད་པ་ཡིན་ན། ང་འབྲོག་པ་རེད། ང་ལུག་རྫི་རེད། དེ་འདྲ་གལ་བཤད་མི་འདུག་བཤད་འདོད་དང་ཞུ་བྱུང་སོང་། ལོ་11་ལྷག་སོང་ངུ། ཉི་མ་ཉིན་གང་ངུ་ནས་བསྡད་ཡིན་ལབ་སོང་ཨ། ཨ་ཅག་དེ་འདི་འདྲ་རེད་ཤག་འདི་འདྲའི་གནས་སྟངས་བྱུང་ཤག་ད་ཁྱེད་རང་ཚོ་ལ་དྭགས་མི་མང་དེ་ཚོ་གཟབ་གཟབ་བྱས། ལ་དྭགས་ནང་ལ་རེད། ད་ནང་བཞིན་གླེ་ནང་ལ་རེད། བྱང་ཐང་ནང་ལ་རེད། ལྕགས་ལམ་མཚོ་ནང་ལ་རེད། བསོད་ནམས་གླིང་གཞིས་ཆགས་སྐྱེམས་འགག་12། ལ་དྭགས་བྱང་ཐང་གི་སྐྱེམས་འགག་བརྒྱད་དགུ་ཞིག་འདུག་དེ་ཚོ་ཚང་མ་གཟབ་གཟབ་བྱས། ཨོ་དེ་ནི་ཁོ་རང་སྤྱི་འཐུས་ཡིན་པའི་སྐབས་སུ་ནི་དེ་ནི་ཐེངས་མ་གཉིས་པ་སྤྱི་འཐུས་ཡོད་པའི་སྐབས་ནི་རྒྱལ་བ་རིན་པོ་ཆེ་གི་དེ་ནི་སྐུ་པར་ལ་ཅིག་ཁས་ལེན་དང་དམ་བཅའ་བྱེད་ཀྱི་མེད། སྐུ་པར་ལ་ཨ་ནི་ཁས་ལེན་བྱེད་ཀྱི་མེད་ལབ་འདི་བྱེད་ཀྱི་མེད་ལབ་མཁན་གྲངས་དེ་འདྲ་རེད་དོ་བ། དེ་འདྲའི་གནས་སྟངས་རེད། ད་གང་ལྟར་ད་དུང་མར་སླེབས་ནས་སྲིད་ཇུས་ངན་པ་སྡུག་ཅག་དེ་བཏང་ནས་དེ་ནི་ད་མི་མང་ལ་འདུར་འཇོམས་བྱས་དང་། མི་མང་ལ་དཔེ་མ་སྲིད་འདུར་འཇོམས་བྱས་དང་། ཨ་ནི་ལ་དྭགས་གཞོན་སྐྱེས་ཀྱི་ད་ལྟ་ཅིག་གི་ཌི་བེ་ཊི་ལབ་ཡོད་རེད། ད་ང་ཚོ་གཉིས་ཅིག་ད་ཅིག་ཀེན་ཌི་ཌེ་ཊི་གཉིས་ལ་ར་མི་འོས་མི་གཉིས། འདི་འཇམ་དབྱངས་ཤེས་རབ་དང་དོན་གྲུབ་བཀྲ་ཤིས་གཉིས་སྐད་ཆ་བཤད་ནས་མི་མང་ལ་གོ་བསྡུར་བྱས་ནས་སྐད་ཆ་བགྲོ་གླེང་ཌི་བེ་ཊི་ལབ་ཡོད་རེད། བགྲོ་གླེང་བྱེད་ལ་ཁོ་བྱེད་ཀྱི་མེད་ལབ་དེ་འདྲ་བྱས་འདུག་བ། ཨ་ནི་རྗེས་ལ་ཁོ་རང་བྱེད་ཀྱི་མེད་ལབ་ནས་ཁོ་རང་གི་སྐད་ཆ་ཨ་ནི་ཁོ་གི་ཕར་ཕྱོགས་ཀྱི་ཁོ་གི་ཁ་གཏད་ད་ལྟ་འཇམ་དབྱངས་ཤེས་རབ་ཀྱི་སྐད་ཆ་ཚང་མ་བཤད་རྒྱུ་དང་རྗེས་ལ་ཁོ་རང་གི་ཡིན་མདོག་མདོག་བྱས་ནས་སྐད་ཆ་བཤད། ཨ་ནི་མི་མང་འདི་ཚོ་ལ་ཁྱེད་རང་ཚོ་པར་རྒྱག་ཆོག་གི་མེད། ང་རང་ཀེམ་ར་དང་ཚང་མ་ང་རང་འཁྱེར་འོང་གི་ཡིན་ལབ། ཨ་ནི་གཞོན་སྐྱེས་འདི་ཚོ་ལ་གཞོན་སྐྱེས་མང་ཆེ་ལས་ཀ་བྱེད་མཁན་ཚང་མ་བུད་མེད་རེད་དང་བུད་མེད་ལ་སྡིགས་ར་བཏང་། ཁྱེད་རང་ཚོ་ཁོང་ཚོ་ཕྱོགས་ཡིན་ས་རེད། ཁོང་ཚོ་དང་ང་ཚོ་ལ་ནི་སྐད་ཆ་བཤད་འདུག་བ། དེ་འདྲ་ཞིག་ནི་རེད་ཤག་དེ་ནི་ཁོ་རང་དོན་གཅོད་ཡོད་དོན་གཅོད་ལབ་དགོས་རེད། ད་ཅིག་གླེ་སྤྱི་གཉིས་ཀྱི་ཉི་མ་གཞིས་འགོ་ཡོད་པ་ལོ་གཞོན་གཞོན་འདི་ཚོ་ལ་དཀོན་མཆོག་གསུམ་དེ་ནི་སྐད་བཏང་པར་ཊི་བཏང་གང་བྱུང་མང་བྱུང་བྱེད། ད་འོས་ཤོག་འདི་སྐབས་སུ་ལ་སྤྱི་ཟླ་12་ཀྱི་ཚེས་24་ལ་འོས་ཤོག་བླུགས་ཡོད་རེད་ཤག་འོས་ཤོག་བླུགས་པའི་སྐབས་སུ་ལ་ལ་དྭགས་ནང་ལ་ཡོད་མཁན་བསོད་ནམས་གླིང་གཞིས་ཆགས་སྐྱེམས་འགག་12་དང་གཅིག་བྱང་ཐང་ནང་ལ་ཡོད་མཁན་སྐྱེམས་འགག་བརྒྱད་དགུ་ཅིག་འདུག་ཕལ་ཆེར་དགུ་བཟོས་ས་རེད། ཁྱེད་ནང་དགུ་ཅིག་ཟེར་གི་འདུག་དེ་ཚོ་ཚང་མ་འོས་ཤོག་བླུགས་འདུག་གཟབ་གཟབ་བྱེད་འོ་འདུག་དེ་འདྲའི་འདྲ་བོ་ཅིག་སླེབས་པ་ན་གཞོན་སྐྱེས་མི་དེ་འདྲ་སླེབས་པ་ཡིན་ན་ཨ་ནི་ཁོའི་རྒྱབ་ལ་དེ་ནི་མི་མང་པོ་ཅིག་ཡོད་རེད། འཆར་གཞི་བཏིང་ནས་དེ་ནི་ལ་དྭགས་དུམ་བུ་གཉིས་གསུམ་བཏང་ཡ་དེ་འདྲ་གི་འཆར་གཞི་བཏིང་གི་འདུག་འོ་དེ་ཚོ་གཟབ་གཟབ་བྱེད་རོགས་བྱེད། ཨ་ནི་ཁོ་ནི་མི་དེ་འདྲ་རེད་ཤག་རྒྱལ་བ་རིན་པོ་ཆེ་སྐུ་པར་ལ་རྩིས་མེད་བཏང་ཡ་དང་རྒྱལ་བ་རིན་པོ་ཆེ་གི་ཆེད་དུ་རྒྱལ་བ་རིན་པོ་ཆེ་གི་ཆེད་དུ་དེ་ནི་སེམས་ཅན་ཚེ་ཐར་བཏང་ཡ་གི་པེ་ཤག་ཟ་དེ་ངས་དེ་འདྲ་རེད་ཤག་གཞོན་སྐྱེས་མང་པོ་ཅིག་ལ་ཁོ་རང་གཞིས་འགོ་ཡིན་པའི་སྐབས་ཆང་རག་བཏུང་ཁ་ཚད་མེད་བདེ་མེད་པར་ཊི་རྐྱང་རྐྱང་བཏང་དེ་འདྲ་ཞིག་གནས་སྟངས་འདུག་ཁྱེད་རང་ཚོ་ལ་དྭགས་མི་མང་ཚང་མ་གཟབ་གཟབ་བྱེད་རོགས་གྱིས། དེ་འདྲའི་འདྲ་བོ་ཅིག་སླེབས་པ་ཡིན་ན། དེ་ནི་རྒན་གོག་དང་ཨ་ནི་སློབ་སྦྱོང་མེད་མཁན་དང་ཅིག་ཨ་ནི་བྱམས་སྙིང་རྗེ་མེད་ཨ་ནི་བཤད་དུས་ཨ་ནི་བྱམས་སྙིང་རྗེ་དང་མང་པོ་ཞིག་བཤད་ཀྱི་འདུག་བ། བྱམས་སྙིང་རྗེ་དང་ལས་རྒྱུ་འབྲས་མང་པོ་བཤད་ཀྱི་འདུག་གལ་སྲིད་བྱམས་སྙིང་རྗེ་དང་ལས་རྒྱུ་འབྲས་ཡོད་པ་ཡིན་ན། ད་ལྟའི་ཁོ་རང་རྐུབ་བཀྱག་འདི་སྤྱི་འཐུས་ཀྱི་རྐུབ་བཀྱག་ཡོད་རེད། སྤྱི་འཐུས་ནས་དགོངས་པ་ཞུ་དགོས་རེད། སྤྱི་འཐུས་ནས་དགོངས་པ་ཞུས་ནས་དེ་ནི་ལ་དྭགས་ཀྱི་ད་ལྟ་འདི་གླེ་བྱང་གཉིས་ཀྱི་ཨ་ནི་གཞིས་འགོ་ནང་ལ་ཁོ་ད་དངོས་གཞི་ནང་ལ་ཡོད་རེད། དངོས་གཞི་ནང་ལ་ཁོ་འཛུལ་དགོས་རེད། ད་གལ་སྲིད་འདི་ཤོར་བ་ཡིན་ན་ཁོ་སྤྱི་འཐུས་ནང་ལ་བསྡད་ཡི་རེད། ད་ལྟ་དགོངས་པ་ཞུས་མི་འདུག་བ། འོ་ད་དེ་ཚོ་འདི་རིགས་དེ་ཚོ་སྐད་ཆ་ཚང་མ་ཡ་སྐུ་སྒེར་ཡིག་ཚང་ལ་བཏང་ན་འདྲ་འདུག་ད་ནང་བཞིན་གྱི་བདེ་སྲུང་ལ་བཏང་ན་འདྲ་འདུག་ད་ནང་བཞིན་ཕྱི་ནང་སྲིད་ལ་བཏང་ན་འདྲ་འདུག་སྲིད་སྐྱོང་ལ་བཏང་ན་འདྲ་འདུག་ཨ་ནི་གཞིས་འགོ་ཁག་ལ་བཏང་ན་འདྲ་འདུག་ད་ནང་བཞིན་འོས་བསྡུ་ལྷན་ཁང་ལ་བཏང་། དེ་ནི་ཁྲིམས་ཁང་ལ་ག་བ་གཏོང་ན་དེ་འདྲས་བཏང་མ་ཤེས་མ་ཤེས་དེ་འདྲས་འདྲ་བོ་མི་སླེབས་པ་ཡིན་ན། དེ་ནི་ལོ་གཞོན་གཞོན་ལ་མི་རྒད་པོ་དེ་ཚོས་ཀྱིས་ནི་ཇུས་ངན་པ་དེ་འདྲ་བཏང་ནས་དེ་ནི་ ལ་དྭགས་ང་ཚོ་བོད་མི་ས་ཡ་དྲུག་ལ་དྭགས་ནང་ལ་མི་འབོར་མང་ཤོས་དེ་ཚོ་པུ་ར་རྩ་མེད་བཏང་ཡ་འཆར་གཞི་རེད་འདུག་དེ་ཚོ་གཟབ་གཟབ་བྱེད་དགོས་འདུག་ཟེར་ནས་ངས་འབོད་སྐུལ་ཞུ་གི་ཡོད། འདི་སྒྲ་སྒམ་གང་མང་མང་བཟོས་ནས་ག་བར་བཀྲམ་རོགས་བྱེད། དམིགས་བསལ་འདི་ལ་དྭགས་རང་ལ་བཏང་ཤོག་རོགས་བྱེད། ད་ཊེ་ལི་གྲམ་རེད། ད་ག་ནང་བཞིན་ཝ་ཊི་སེབ་རེད། ཝི་ཅེཊ་ཡིན་ན་རེད། ད་ག་ནང་བཞིན་ངོ་དེབ་ག་བར་བྱུང་ན་འདི་ལ་དྭགས་རང་ལ་འདི་བཏང་ཤོག་རོགས་བྱེད་ལབ་ནས་ཞུ་ཡིན། ལགས་སོ་ལགས་སོ།